ད་ཕྱག་དེབ་དེ་གི་མཚན་ལ། སྔོན་འགྲོ་ཡིག་ངག་སྦྱོར་བ་དང་། ལ་སྟོད་གཞས་རྙིང་ཕྱོགས་བསྒྲིགས། སྒྲ་སྙན་འཕྲུལ་གྱི་མེ་ལོང་ལབ་བྱས། འོ་འདུག་སེ་རེད་ཤག་ད་གོང་འདི་ལ་ད་ལྟ་སྐད་དང་ཡི་གེ་གི་བར་ལ་ཁོང་གིས་ཨ་ནི་ཆེད་རྩོམ་ཅིག་འདུག་འདི་ཡི་རྣམ་པ་ཚོ་ལ་ཨ་ནི་ང་རེ་གིས་དེ་ནས་མར་ག་ལེ་ག་ལེ་ལྗགས་ཀློག་ཞུས་བྱས། ཨ་ནི་དེ་ནས་མར་ག་ལེ་ག་ལེ་ངོ་སྤྲོད་འདྲ་ཅིག་ཞུ་དགོས་བསམ་བྱུང་། འདི་ནང་ལོགས་ལ་ལ་སྟོད་ཀྱི་ཨ་ནི་གཞས་རྙིང་། ད་ཅིག་གཞས་རྙིང་པ་མང་པོ་ཞེ་པོ་ཅིག་བྱས་བྱས་ཕྱོགས་སྒྲིག་གནང་བཞག་པ་ཅིག་རེད་ཤག་ཨ་ནི་ཕྱོགས་སྒྲིག་གནང་བ་ཙམ་མ་ཟད། ད་ལྟ་སྒྲ་སྙན་འཕྲུལ་གྱི་མེ་ལོང་ལབ་བྱས། ད་འདི་གཞས་རེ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 ་གི་སྒང་ལ་ད་ལྟ་འདི་འདུག་ད་ལྟ་ཅིག་ག་རེ་ཞུ། ད་ལྟ་ཅིག་ད་ལྟ་གུ་གལ་པེ་དང་དེ་ག་ནང་བཞིན་ཝེ་ཅེཊ་དང་དེ་ཚོའི་གི་ཐོག་ནས་ཨ་ནི་ཐ་མལ་འདི་སོ་སོ་གི་ཨ་ནི་ཅིག་ཚུར་ལེན་པ་ཡིན་ན། ཨ་ནི་གཞས་དེ་ཚོ་གདངས་དེ་ཚོ་ཆ་ཚང་ཅིག་ཉན་ཡོད་པ་འདྲ་ཅིག་རེད་ཤག་ད་འདི་མ་གཞི་དེ་ནས་མར་ག་ལེ་ག་ལེ་རིམ་པས་བྱས་བྱས་ཨ་ནི་འགྲེལ་བཤད་ཞུ་ཆོག་པ་གྱིས། བྱས་ཙང་སྒྲ་སྙན་འཕྲུལ་གྱི་མེ་ལོང་ལབ་བྱས་མིང་འདོགས་དགོས་པའི་གི་རྒྱུ་མཚན་འདུག་ཟིན་ས་རེད། འོ་དེ་འདྲའི་འདྲ་བྱས། ད་དེ་རིང་དེ་ནས་མར་རྩོམ་པ་པོ་ཁོ་རང་སུ་ཡིན་མིན་འདི་གི་ཐོག་ལ་ཨ་ནི་ད་ལྟ་ཅིག་ཤོག་ངོས་གཅིག་རང་ཅིག་འདུག་རྩོམ་པ་པོའི་ངོ་སྤྲོད་འདི་རྣམ་པ་ཚོ་ལ་དེ་ནས་མར་ག་ལེ་ག་ལེ་ལྗགས་ཀློག་ཅིག་ཞུ་ཆོག་པ་གྱིས། ད་རྩོམ་པ་པོ་གི་ཁོང་གི་མཚན་ལ་འདམ་བུ་བསྟན་འཛིན་རེད་ཤག་ཨ་ནི་ཁོང་བོད་ལ་ཨ་ནི་རིས་འཛེག་པ་གྲགས་ཅན་ད་སྐད་གྲགས་ཆེ་ཤོས་ཅིག་རེད་ཤག་ཨ་ནི་ཁོང་ད་ཅིག་འཁྲུངས་ས་འཁྲུངས་ཡུལ་དང་འདི་དང་འདི་སྐོར་ཅིག་ད་ལྟ་འདི་ནང་ལོགས་ལ་ཤོག་ངོས་གཅིག་རང་ཅིག་འདུག་རྩོམ་སྒྲིག་པའི་ངོ་སྤྲོད་མདོར་བསྡུས་ལབ་ནས། འོ་འདི་ངས་ག་ལེ་ག་ལེ་ལྗགས་ཀློག་མར་ཞུས་བཞག་པ་ན། ཨ་ནི་ད་ག་རང་གིས་འཐུས་པ་ཆགས་ས་རེད་བསམ་གྱི་འདུག་དེ་ནས་མར་ག་ལེ་ག་ལེ་ལྗགས་ཀློག་ཞུ་ཆོག་པ་གྱིས། ཕྲན་བསྟན་འཛིན་ནམ་འདམ་བུར་འབོད་པ། ད་ཁོང་གི་མཚན་ལ་བསྟན་འཛིན་ཡང་ཞུ་གི་འདུག་ཨ་ནི་འདམ་བུར་ཡང་ཞུ་གི་འདུག་འདམ་བུ་ཡང་ཞུ་གི་འདུག་ཨ་ནི་མཚན་གཉིས་ཀ་མཉམ་དུ་བསྡུས་པ་ཡིན་པ་ཡིན་ན་འདམ་བུ་བསྟན་འཛིན་ལབ་བྱས་འདུག་ཞུ་གི་འདུག་ད་དེང་སང་ང་ཚོ་ཕྱི་ལོགས་ལ་ཡིན་པ་ཡིན་ན་སོ་སོ་གི་གྲོང་མིང་འདི་སོ་སོ་གི་མིང་གི་རྒྱབ་ལོགས་ལ་བཞག་གི་འདུག་བ། ད་ང་རང་ཚོ་བོད་པའི་གི་སྤྱི་བཏང་སྲོལ་རྒྱུན་གྱི་འགྲོ་སྟངས་བྱས་པ་ཡིན་ན་རྩ་བ་ཉིད་ནས་དེ་འདྲ་མ་རེད། སོ་སོ་གི་གྲོང་མིང་འདི་སོ་སོ་གི་མིང་གི་སྒང་ལ་ཨ་ནི་ངེས་པར་དུ་བཞག་དགོས་ཀྱི་ཡོད་རེད། ད་ཁོང་གིས་ད་གང་ལྟར་ཕལ་ཆེར་འདམ་བུ་ལབ་དེ་གྲོང་མིང་ཅིག་མེད་ན་བསམ་གྱི་འདུག་ད་ངས་གསལ་པོ་ཧ་གོ་མ་སོང་། ཁོང་གི་མཚན་ལ་འདམ་བུ་བསྟན་འཛིན་ལབ་ནས་ཡང་ཞུ་གི་འདུག་བསྟན་འཛིན་ལབ་ནས་ཡང་ཞུ་གི་འདུག་འདམ་བུ་ལབ་བྱས་ཡང་ཞུ་གི་འདུག་འོ་འདི་རེད་ཤག་སྤྱི་ལོ་1982ལོར་ལ་སྟོད་ཟུར་མཚོར་སྐྱེས་ཤིང་། ཨ་ནི་ཁོང་འཁྲུངས་ས་དེ་ལ་སྟོད་ཟུར་མཚོ་ལ་རེད་ཤག་ད་རྣམ་པ་ཚོ་མང་ཆེ་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ཨ་ནི་ཚོགས་པ་འདི་ནང་ལོགས་ལ་བཞུགས་མཁན་ཆ་ཚང་འདྲ་ཅིག་ལ་སྟོད་པ་ཡིན་ཤག་རེད། ཨ་ནི་ཁོང་འཁྲུངས་ས་དེ་ལ་སྟོད་ཟུར་མཚོ་བྱས། ཕ་གསར་བཙུགས་བཀྲ་ཤིས་དང་མ་དཔལ་ལྡན་དབང་མོར་ཕྲུ་གུ་བདུན་བྱུང་བའི་བར་བ་ཡིན། ད་འདི་གོ་མ་ཚོད་པ་མི་འདུག་སྤྱི་ལོ་2005ལོར་བོད་ལྗོངས་རི་འཛེག་སློབ་གྲྭ་ནས་སློབ་མཐར་ཕྱིན་ཅིང་། ད་ཁོང་སློབ་སྦྱོང་བྱེད་གཙོ་བོ་དེ་རི་འཛེག་གི་སློབ་སྦྱོང་གནང་ཡོད་ས་རེད། སྤྱི་བཏང་ཁོང་རི་འཛེག་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་བོད་ལ། ཨ་ནི་རྩོམ་པ་པོ་ཡང་རེད་ཤག་ཨ་ནི་བོད་ཀྱི་སྐད་ཡིག་ཞབས་ཞུ་བ་ཆེན་པོ་ཞེ་པོ་ཅིག་ཡང་རེད་ཤག་ད་འདི་ངས་ད་ཅིག་ནག་ཁུང་གི་ལ་ཨ་ནི་རྡོ་ཡོད་པའི་བཟོ་འདྲ་ཅིག་སྐད་ཆ་རྩ་བ་ཉིད་ནས་མེད། ཁོང་གི་སྐོར་ངས་ཏོག་ཙམ་ཤེས་ཀྱི་ཡོད། འོ་འདུག་སེ་རེད། བྱས་ཙང་ཁོང་ག་རེ་བས་ཅིག་2005ལོར་བོད་ལྗོངས་རི་འཛེག་སློབ་གྲྭ་ནས་ཨ་ནི་སློབ་མཐར་ཕྱིན་པ་བྱས། ད་ལྟ་བོད་ཀྱི་རི་འཛེག་སྣེ་ཤན་པ་ཞིག་ཡིན། ད་ད་ལྟའི་སྐབས་འདི་ལ་ཁོང་ཕྱག་ལས་གནང་ཡ་འདི་ཨ་ནི་ཕལ་ཆེར་ལྷ་ས་དུ་བ་ལ་བཞུགས་བྱས་ཨ་ནི་རི་འཛེག་སྣེ་ཤན་པའི་གི་ཨ་ནི་ཕྱག་ལས་གནང་བཞིན་པ་རེད་ཤག་ཁོ་བོས་ སྤྱི་ལོ་2007ནས་10ལོའི་བར་རྒྱལ་ཡོངས་ཀྱི་ཇོ་མོ་གླང་མར་ཐེངས་མང་ཤོས་འཛེགས་ཐུབ་མཁན་དང་། ད་2007ནས་10བར་དུ་ཇོ་མོ་གླང་མ་ལ་ཨ་ནི་ཅིག་ཐེངས་མང་ཤོས་འཛེགས་མཁན་དེ་ཁོང་ཆགས་བསྡད་ཀྱི་འདུག་བ། འོ་དེ་གཅིག་རེད་ཤག་དེ་ག་ནང་བཞིན་2006ལོར་དུས་ཚིགས་གཅིག་ལ་ཇོ་མོ་གླང་མར་ཐེངས་གཉིས་འཛེགས་ཐུབ་མཁན། བྱས་ཙང་2006གི་ལོ་དེ་ལ་དུས་ཚིགས་གཅིག་ལ་ཇོ་མོ་གླང་མ་ལ་ཐེངས་མ་གཉིས་འཛེགས་འདུག་བ་ཡ། འཛེགས་ཐུབ་མཁན་དེ་རྒྱལ་ཁབ་རིམ་པའི་ཟིན་ཐོ་གཉིས་ཨ་ནི་ག་རེ་བཏོད་པ་དང་། ད་གང་བྱས། རྒྱལ་ཁབ་རིམ་པའི་གི་ཟིན་ཐོ་ནང་ལོགས་ལ་འཁོད་བསྡད་པའི་གི་མི་སྣ་ཅིག་འདུག་ཆགས་བསྡད་ཀྱི་འདུག་ལབ་འདུག་ཞུ་ཡ་ཡིན། ཡང་ལོ་དེའི་སྤྱི་ཟླ་4པའི་ཚེས་30ལ་ཇོ་མོ་གླང་མར་འཛེགས་པས། ནམ་དུས་ཀྱི་ཆ་ནས་ཇོ་མོ་གླང་མའི་རྩེ་མོར་འཛེགས་སྔ་ཤོས་ཀྱི་འཛམ་གླིང་གི་ཟིན་ཐོ་ཐེངས་གཅིག་བཏོད་པ་དང་། ད་བྱས་ཙང་རི་འཛེག་གི་ཐོག་ལ་འཛམ་གླིང་གི་ཟིན་ཐོ་ལ་ཡང་ཨ་ནི་ཅིག་མིང་འཁོད་མཁན་དེ་འདྲ་ཅིག་རེད་ཤག་འཛམ་གླིང་གི་ཟིན་ཐོ་གཅིག་བཏོད་པ་དང་། ད་བར་གནས་དང་གཞན་ཡང་རྒྱལ་ཁབ་རིམ་པའི་ཕུལ་བྱུང་ལུས་རྩལ་པ་ཟེར་བ། ཨོ་ལིམ་པི་ཀའི་དཔལ་འབར་བརྒྱུད་སྤྲོད་པ་སོགས་ཀྱི་མིང་འདྲ་ཡང་ཡོད་མེད་ལ། ད་གང་ཅི་ཨོ་ལིམ་པིག་གི་ཊོར་ཅིག་ཡོད་པ་དེ་ཡང་ཁོང་གིས་འཁྱེར་ཡོད་ས་རེད། འོ་འདུག་བྱས་བྱས་རྒྱ་ནག་ལ་ཨོ་ལིམ་པིག་ཚོགས་རོགས་འདི་སྐབས་སུ་ཕལ་ཆེར་དཔལ་འབར་དེ་འཁུར་མཁན་གཅིག་ཁོ་རང་རེད་ཤག་རང་ཉིད་ཀྱི་ངོས་ནས་ཡུལ་དུས་དང་གནས་སྟངས་གང་གི་སྐབས་སུ་ཡང་རང་གི་གནས་སྐབས་ཀྱི་ཁེ་ཕན་དང་མིང་གྲགས་སོགས་ལ་འབྲེལ་བ་མེད་པ་ལ་མ་ལྟོས་པར། རང་མི་རིགས་ཀྱི་སྐད་དང་ཡི་གེར་དགའ་ཞེན་དང་དོ་སྣང་རྒྱུན་ཆད་ཙམ་ཞིག་དགོངས་དག་རྒྱུན་མ་ཆད་ཙམ་ཞིག་དང་། ད་དངོས་གནས་རེད། ཁོང་གིས་སོ་སོ་ལ་ཁེ་ཕན་ཡོད་ན་རེད་མེད་ན་རེད། མིང་ཐོབ་ཀྱི་ཡོད་ན་རེད་ཐོབ་ཀྱི་མེད་ན་རེད། གང་ལྟར་བོད་ཀྱི་སྐད་ཡིག་གི་ཐོག་ལ་ཧ་ཅང་གི་བློས་བཏང་ཆེན་པོ་གནང་བྱས་ཨ་ནི་ཞབས་ཞུ་སྒྲུབ་བསྡད་མཁན་ཅིག་རེད་ཤག་ཕལ་ཆེར་ཟུར་མཚོ་ལས་འདི་སྐུ་ངོ་འབྲོང་ཆུང་འཁྲུངས་སའི་གི་འཁྲིས་དུ་བ་གི་ལུང་པ་ཅིག་ཡིན་ས་རེད། ཚོད་དཔག་བྱས་ན་གསལ་བོ་ཧ་མི་གོ། འོ་འདུག་བྱས་བྱས། མིང་གྲགས་སོགས་ལ་འབྲེལ་བ་ཡོད་མེད་ལ་མ་ལྟོས་པར་རང་མི་རིགས་ཀྱི་སྐད་དང་ཡི་གེར་དགའ་ཞེན་དང་དོ་སྣང་། བྱས་ཙང་ངས་ད་གིན་གོང་དུ་ཁོང་ངོ་སྤྲོད་གནང་བའི་ངོ་སྤྲོད་ཞུས་པའི་སྐབས་སུ་འདམ་བུ་བསྟན་འཛིན་ལགས་ཨ་ནི་རི་འཛེག་པ་གྲགས་ཅན་ཅིག་ད་ཡིན་ད་ཡིན། ཨ་ནི་འདིའི་སྒང་ལ་རྩོམ་པ་པོ་ཅིག་དང་ཨ་ནི་བོད་ཀྱི་སྐད་ཡིག་ཞབས་ཞུ་བ་ཆེན་མོ་ཅིག་རེད་ལབ་བྱས་ངོ་སྤྲོད་ཞུས་པ་ནང་བཞིན། ད་ལྟ་རྒན་ཁོ་རང་གི་ངོ་སྤྲོད་ནང་ལོགས་ལ་ད་ག་རང་འདུག་བ། རང་མི་རིགས་ཀྱི་སྐད་དང་ཡི་གེར་དགའ་ཞེན་དང་དོ་སྣང་རྒྱུན་མ་ཆད་ཙམ་ཞིག་དང་། བོད་སྐད་ཡིག་གིས་མཚོན་པའི་མེས་པོ་དམ་པའི་ཤེས་རིག་གི་རྒྱུན་བཟང་དག་རང་ཉིད་ཀྱི་མི་རབས་འདི་ནས་རྒྱུན་མ་ཆད་ཙམ་ཞིག་གིས་ཁུར་བཟོད་པར་ཞུ་སྐུལ་འདིས། ཚེ་རབས་ཀུན་ཏུ་འཕགས་མཆོག་ཕྱག་ན་པདྨོས་རྗེས་སུ་བཟུང་བའི་ས་བོན་དུ་ཨ་ནི་ག་རེ་འགྱུར་བར་རེའོ་ལབ་བྱས། ད་ག་འདྲ་མི་དེ་གི་སྙིང་སྟོབས་ག་ཚོད་ཅིག་ཡོད་མེད་ཅིག་མཐའ་མའི་གི་ཚིག་དེ་ན་ཧ་གོ་གི་འདུག་བ། འགྲེལ་བཤད་ཞིག་མ་བྱེད་ཞུ་བ་མེད་པ་བྱས། ཨོ་དེ་འདྲས་ཅིག་རེད་ཤག་ལབ་ཞུ་ཡ་ཡིན། ཨོ་དེ་རིང་འདི་ཕྱག་དེབ་འདི་འདུག་བྱས་བྱས། རྩོམ་པ་པོ་གི་ཕྱག་དེབ་འདི་གི་ཕྱག་དེབ་འདི་དང་ཨ་ནི་ཕྱག་དེབ་འདི་གི་མཚན་དང་རྩོམ་པ་པོ་གི་ངོ་སྤྲོད་འདི་མདོར་བསྡུས་ཅིག་དེ་རིང་ཞུས་ཆོག་པ་གྱིས། ཨ་ནི་འདི་ནས་རིམ་པས་བྱས་ནས་ཨ་ནི་ད་ལྟ་དཀར་ཆག་ནང་ལ་མ་གཞི་ངས་དཀར་ཆག་འདི་ད་ལྟ་པར་ཅིག་བརྒྱབ་ནས་བསྐུར་ཡོང་གོ། མཇུག་ལ་དཀར་ཆག་འདི་ནང་ལ་ག་རེ་ག་རེ་ག་རེ་ཞུས་ཡོད་པ་བྱས། ཨ་ནི་འདི་ཕྱག་དེབ་འདི་གི་ཨ་ནི་དམིགས་བསལ་གྱི་ཁྱད་ཆོས་ག་རེ་ག་རེ་ཡོད་མེད་འདི་རིམ་པས་བྱས་ནས་ཨ་ནི་འདི་ནས་མར་ངོ་སྤྲོད་ཞུས་ཆོག་པ་གྱིས་ལབ་འདུག་ཞུ་བ་ཡིན། ཨོ་ལགས་སོ། གནས་སྐབས་དེ་འདྲ་འགྲོ་ཅིང་ཐུགས་རྗེ་ཆེ། སྤྱིར་བཏང་ང་ལ་དུས་ཚོད་ཟེར་ད་མེད་པ་དང་མ་རེད་དེ། དུས་ཚོད་ཧང་སང་འབེལ་བོ་དེ་འདྲ་མེད། ཡིན་པ་ཡིན་ན་ཡང་ད་དེ་རིང་དེ་ད་ག་རང་ཞིག་ཕྱག་དེབ་ད་ག་རང་ལག་པ་ཡོད་ཐོག་ལ་ད་འགོ་ཅིག་བཙུགས་བཞག་པ་ཡིན་ན། སྐད་ཆ་དེ་འགོ་ཅིག་བཙུགས་བཞག་པ་ཡིན་ན་མཇུག་ལ་ཏོག་ཙམ་ཏོག་ཙམ་ཕྱག་དེབ་དེ་གི་སྐོར་ཏོག་ཙམ་ཞུ་ཐུབ་ཀྱི་རེད་བསམ་བྱས་འདུག་ཚོགས་པ་དེ་ནང་དུ་བཅར་བ་ཡིན། ལགས་སོ། ཨ་ནི་གནས་སྐབས་ད་རང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།